ཡ་ཐུབ་བསྟན་པད་མ་ད་དེ་རིང་འོང་ངས་ཉོ། དྲ་རྒྱ་ལྟ་མཁན་ལ། ད་ཁྱོད། ཤི་མ་མྱོང་དམྱལ་བའི་ལོ་རྒྱུས་སྐྱེས་མ་མྱོང་ཕ་སའི་ཧུ་རབ་ཅི་བཤད་ཡ་ཡོད་ཡ་ཅེས་བཤད་ད་ཁོ་ཚོ་ལ་ད། ད་དེ་རིང་ས་ག་ཟླ་བ་རེད་བ་ད་འདི་ལོ། ད་ཁྱེད་ས་ག་ཟླ་བ་ཡིན་ཚུལ་མི་ཚང་མ་ཅེ། འབའ་ཁྲག་ཁྲག་གློག་འཁྱུག་འཁྱུག་ས་ག་ཟླ་བ་རེད་ང་ཤ་ཟ་མེད་ཁོ་ཤ་ཟ་མེད་ཚུལ་ཞི་བོ་ཅིག་བཤད་འདུག་ར། ད་དུས་ཆེན་ག་རེ་རེད་ད་དེ། ངས་ནི་ཞེ་དྲག་ཤེས་གི་མེད་གོ། ད་དེ་རྒྱས་པོ་བྱས་ན་མང་པོ་བཤད་ཡ་ཡོད་རེད་དེ་ད་དུས་དུས་བཤད་ན་དུས་ཆེན་གསུམ་འཛོམས་རེད་ད། དུས་ཆེན་གསུམ་འཛོམས། ད་ཤ་མ་ཟ་ཟེར་ན་སྤྱིར་བཏང་གི་ཤ་རྦད་དེ་ཟ་མ་ཐུབ་མ་ཟ་བ་བྱུང་ན་ཡག་པོ་རེད་བ། རེད་རེད་རེད། ཡིན་ན་ཡང་ད་ཚེས་པ་15་དང་ད་དེ་ཅིག་ཚེས་བཟང་དུས་བཟང་དེ་རེད་ལ། དེ་ནས་ཤ་མ་ཟ་ན་ཡག་པོ་ཡོད་རེད་དྲན་འདུག་ངས། དེ་རེད། ངས་ཁ་སང་ངས་ཁྱོད་གྲོངས་ཤེས་དགོས་ར། ཁ་སང་ང་ད་གཙུག་ལག་ཁང་ལམ་ཁ་ལ་ཁྲོམ་བཀྲམ་ད་ཇ་ཡར་འགྲོ་གཏོང་མ་འགྲོ་ད་ང་དེ་ན་ལྟད་མོ་ད་དེ་ལས་འདྲ་བསྡད་དེ་ཡོད་ར་བ། དེ་ནས་ཨ་ཅག་ཅིག་དེ་ནས་མར་ཡོང་འདུག་ང་ཚོ་བོད་པ་ར་བ། དེ་ལག་པ་ལ་ཕྲེང་བ་ཅིག་ཁྱེར་དེ་ནས་མར་མར་གཏོང་དེ་ནས་འགྲོ་འདུག་ར། མོ་ལམ་ཁ་ད་ག་དྲིན་འགྲོ་སའི་ལམ་ཁ་ཅིག་མར་དེ་ནས་མར་འགྲོ་འདུག་ལམ་ཁ་ཅིག་མར་དེ་ནས་འགྲོ་འདུག་ཤག་དེ་ནས་ག་དྲིན་གྱི་རྒྱབ་ལོགས་དེ་ནས་མགྱོགས་པོ་སླེབས་མི་འདུག་ཁོ་ག་ལེ་ག་ལེ་སླེབས་འདུག་པན་ཇབ་རེད་ཤག་ཤག་དེ། ཨ་ཅག་དེ་རྒྱབ་ལོགས་ལ་འགྲོ་སོང་དུས་ཁོ་ཏིང་ཟེར་ཀྱེ་ད་ཁོ་ཀྱེ་ལབ་སོང་། ཤག་དེ་ནས། ཨ་ཅག་དེ་ལབ་སོང་མོ་རང་ཅི་མ་འགྲོ་དེ་ལྷ་ཁོ་མི་འདུག་ཕ་ཐང་ཅེ་ཅི། འདི་ལྟས་ངན་འདི་སུ་གི་མི་ཟེར་ཁོ་ཁོ་རྐང་པ་བཙིར་འགྲོ་ཤི་སིན་འདུག་ཟེར་པད་ཀི་ཀི་ཁོ་རང་ལྟ་དེ་ཚོ་ཡོང་དེ་ར། ཤག་དེ་ནས་རྒྱ་གར་དེ་ཚོ་ལྟ་ལེན་བྱེད་ཁོ་མགྱོགས་པོ་འགྲོ་མི་འདུག་ད། ཚོ་ལྟ་ལེན་འདྲ་བྱེད་ཤག་དེ་ནས་ཨ་ཅག་དེ་ད་ནང་ཕ་ཁ་འཁོར་དེ་ས་ལ་འདི་སུ་མི་ཟེར་ཡིན་འདུག་འགྲོ་ལ་རྒྱ་གར་སྐད་འདྲ་བྱེད་དེ་འདྲ་འདྲ་བྱེད་ཟེར་ར་ས་འདྲ་ལགས་དེ། ང་ནི་ཨ་ཅག་མོ་རང་ནོར་འཁྲུལ་རེད་དེ་ཡ་ད་ལྟ་ད་ལམ་ཁ་ཕར་དེ་གཡས་ལ་སོང་ན་འདྲ་འདུག་གཡོན་སོ་སོར་ག་བ་སོང་ན་འདྲ་འདུག་མོ་ཡིན་ཡིན་ཚད་ཀྱི་མ་དེ་ནས་འགྲོ་དགོས་མི་འདུག་ཡ། དེ་རེད། ཁོ་ནི་མགྱོགས་པོ་དེ་འདྲ་ཞིག་སླེབས་མི་འདུག་བྱས་དེ་ནི་ཨ་ཅག་ག་ཕེབས་འགྲོ་ཡིན་ལ་ཡིན་ང་དེ་ད་དེ་དེ་ར། ད་ས་ག་ཟླ་བ་རེད་ཁོ་ར་ཅི་འགྲོ་ན་མ་གཏོགས་ཨོང་མ་འདུག་ཨོང་མ་འདུག་དེ་ནས་འགྲོ་ཟེར་ར། དེ་ནས། འགྲོ་རེད་ཨ་ཕོ་དེ་ནས་ད་ངས་ཉོ་དེ་ནས་ཁྱེད། ཞི་བ་ཅེ་ས་ག་ཟླ་བའི་སྐོར་ཅེ་ཤེས་ཤེས་མ་རེད། སྤྱན་རས་གཟིགས་ལ་མ་ཎི་ལུང་ཅེ་གྲངས་ཤེས་མ་ར། དེ་རེད། དེ་ཚོ་ད་དེ་འདྲ་ཡིན་འདྲ་བཞག་ཤོག་ད་ཁ་སང་ངས་ཉོ་དེ། བརྙན་ཐུང་སྔོན་མ་དེའི་སྐབས་སུ་ངས་ཉོ་ད་ཆུ་བ་ཁོང་ན་ཡག་པོ་འདུག་ཟེར་ད། བོད་ཀྱི་རིག་གཞུང་རེད་ཟེར་ད་ཅེ་ཤེས་སོང་ར་བ། དེ་རེད་དེ་རེད། མང་པོ་ཤེས་སོང་ཡིན་ན་ད། ངས་ཉོ་རྒྱབ་སྐྱོར་བྱེད་མཁན་ལྟ་མཁན། འོ་དེ་ཚོ་གི་མཆན་མང་པོ་བཏབ་བཞག་ད་ཆུ་བ་ཁོང་ན་ཡག་པོ་ཡོད་རེད་ཟེར་ཁོ་ཚོ་གི་མཆན་བཏབ་ནས་སྐད་ཆ་ཡག་པོ་བཤད་ཤག་དེ་འདྲ་ཞིག་བཟང་ཤག་བཀའ་དྲིན་ཆེ་རེད་བ། ཚང་མར་བཀའ་དྲིན་ཆེ། ད་དེ་རིང་ངས་ཉོ་ཆུ་བ་རེད་གོང་ཆུ་བ་ནག་པོ་རེད་གོང་དུ་ཆུ་བ་གོང་དུ་སྐད་ཆ་བཤད་དེ་ཁ་སང་སྐད་ཆ་བཤད་འདྲ་ས་མི་འདུག་འདྲ་ས་ཡོད་མ་རེད་ཡ། ཆུ་བ་གཟི་བརྗིད་ཡོད་རེད་ཁ་སང་ཡོད་རེད་ལ་ཡིན་པ། ཁོ་གཟི་བརྗིད་འདུག་བ་གཟི་བརྗིད་ཡོད་རེད་ལ་ཡོད་རེད། ཆུ་བ་འདྲ་འདི་ནི་འདྲ་བ་ཅེ་ཁོང་འདི་ནི་ཅེ་སྐྱིད་པོ་འདྲ་བ་ཅེ། ཁོ་དཀའ་ལས་ཆེ་མི་འདུག་བ་ཅེ་ཁོ་དེ། དཀའ་ལས་ཆེ་མི་འདུག་བ། ཡ་ག་དུས་ན་སྐྱིད་པོ་འདྲ་ཅེ་འགྲོ་ཅེ་ན་ཁོ་ཕོ་ཚོད་ཤི་ཨ། ཉི་མ་རྟག་པར་གོན་དུས་ན་བདེ་པོ་རེད་འདུག་བ། དེ་ཡོད་རེད། ད་ཡིན་ན་ཡང་ད་དེ་འདི་ལ་ཅེ། གོམས་ན་སླ་བར་མི་འགྱུར་ཞེས། དེ་ཡོད། ཁྱོད་ཐིགས་སུ་ཧ་གོ་འདུག་བག་ཆགས། བག་ཆགས་དོ་ཡོད་དེ་ཡོད་ཁོ་རེ། གོམས་ན་སླ་བར་མི་འགྱུར་ཞེས་ཟེར། ཨེ་ནི། དེ་ནས་དྲན་མི་ར་གོ། གོམས་ན་སླ་བར་མ་འགྱུར་ན་དངོས་པོ་གང་ཡིན་མ་ཡིན། དངོས་པོ་གང་ན་ཡོད་མ་ཡིན། ཡོད་མ་ཡིན་ཟེར། ད་དེ། དེ་ཅེས་མི་ཤེས་དེ་འོ་དེ་འདྲའི་འདྲ་རེད་དེ་ནས། ད། དེའི་སྐོར་སྐད་ཆ་ཞེ་བོ་ཞེ་བོ་བཤད་ཤེས་མ་རེད་ད་ངས་ཉོ་གི། གང་ལྟར་ད་ཁྱེད་རྣམ་པས་ཀྱི་ཁ་སང་མཆན་མང་པོ་བཏབ་ཤག་བཀའ་དྲིན་ཆེ། འོ། མཐེབ་ཆེན་མང་པོ་སྤྲད་ཤག་ཐུགས་རྗེ་གནང་། མཐེ་མོ་མང་པོ་སྤྲད་ཤག་རེད་བ། དེ་རེད། དེ་ནས་མུ་མཐུད་ནས་ད་ནང་ངས་ཉོ་དྲ་རྒྱ་དེ་ལ་ཨེ་ནི་ཀྱི་དོ་ཁུར་གནང་། ཨེ་ནི་ཀྱི་རྒྱབ་སྐྱོར་གནང་རོགས་གྱིས་ཞུ་ཡ་ཡིན། དེ་ནས་ད་སྐད་ཆ་ཞེ་བོ་ཞེ་བོ་བཤད་ཤེས་མ་རེད། ངས་ཉོ་སྐད་ཆ་ཞེ་བོ་ཞེ་བོ་བཤད་ཤེས་མ་རེད། འོ་མ་འོངས་པ་ད་ཀྱི་སྐད་ཆ་དེ་འདྲས་བཤད་ཁྱེད་རྣམ་པ་ལ་དེ་ཀྱི་འོང་མཚམས་མཚམས་འོང་ཀྱི་ཡག་པོ་འདུག་བསམ་ན། ཡང་ཡོག་དེ་ནས་མཆན་འདྲ་བོ་ཅིག་བཏབ་བཞག་ན་མཆན་བཏབ་བཞག་ན་ངས་ནི་ངས་ཉོ་སྐད་ཆ་བཤད་སྟངས་དེ་ཚོ་ཅིག་འགྱུར་བ་འདྲ་མཆན་བཏང་རྒྱབ་ཡ་རེད། ཁྱབ་དེ་འོ་དེ་འདྲ་འདྲ་བོ་བྱེད་ཡ་རེད། དགའ་རྟགས་སྐྱོན་ཡ་རེད། འོ་དེ་འདྲའི་གནང་རོགས་གྱིས། ཁྱེད་རྣམ་པ་ཡིན་ན་ཁྱེད་སྟོང་མུ་ང་ཁྱེད་ཀྱི་འགྲོ་སོང་ཡོད་མ་རེད། ང་ཚོ་ཡིན་ན་ཁྱེད་ལྟ་མཁན་མང་པོ་དེ་མུ་ཚོ་དེ་འདྲའི་བཟོ་ཤེས་དེ་ནི་ཁྱེད་སེམས་པ་སྤྲོ་བོ་འདྲ་ཅིག་ཡོད་ར། སྤྲོ་པོ་རེད། དེ་འདྲའི་རྒྱབ་སྐྱོར་གནང་དེ་འདྲའི་བྱེད་ཡོང་ན། ཁྱེད་རང་ཚོ་ན་འགྲོ་སོང་ཞིག་ད་སྐྱེ་ཕན་མ་ཐོགས་ཁྱེད་ནུག་ཡོད་མ་རེད། ད་ངས་ཉུང་སྐད་ཆ་དེ་ཚོ་ཡོད་གང་ལྟར་ར། ད་མི་ཆུང་ཆུང་ཁྱེད་སྐད་ཆ་ཆེན་པོ་འདྲ་རེད་འགྲོ་ལེ་འདྲ་འདུག་དེ་ནི་གང་ལྟར་ཐུགས་བརྟན་ཞུ་ཡ་ཡིན། ཨ་ནི་ཐུང་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་རྗེས་སུ་ཡང་གཟའ་ལྷག་པར་མཇལ་ཡོང་། ལྷག་དཀར་བཟང་། ལྷག་དཀར་བཟང་། མེ་ཏོག་ཚོགས་ལ་འཛོམས་པའི་རྟེན་འབྲེལ།